ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་20དེ་ལ་ཨི་རན་དང་དེ་ནས་ཡུ་རོབ་རྒྱལ་ཁབ་གསུམ་གྱི་བར་ལ་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་འགྲོ་བཞིན་པའི་གི་ཛ་དྲག་གི་དམག་འཁྲུག་ཟེར་དགོས་རེད་བ། ད་དེ་དང་འབྲེལ་བའི་ཐོག་ནས་ཁོང་ཚོ་དམིགས་བསལ་གྱི་ཐུག་འཕྲད་ཅིག་བྱས་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེའི་གི་དམིགས་བསལ་གྱི་ད་རེས་ཀྱི་ལྷན་ཚོགས་དེ་ཚོགས་ཡོད་པ་ཡིན་ན་ཀྱང་མཇུག་འབྲས་ལེགས་པོ་གང་ཡང་བྱུང་མེད་པ་མ་ཟད། དེ་ནས་ཀྱི་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་དམིགས་བསལ་གྱི་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ཨི་སི་ཏན་བུལ་ཊར་ཀི་གི་གྲོང་ཁྱེར་ནང་ལོགས་ལ་དམིགས་བསལ་གྱི་ཕི་ནང་ལས་ད་ཁོ་རང་ཚོ་གི་ད་མང་ཆེ་བ་དེ་ཁ་ཆེ་མི་འབོར་མང་ཤོས་ཡིན་པའི་གི་རྒྱལ་ཁབ་ཟེར་དགོས་རེད་བ། ད་མདོར་བསྡུས་པ་ཡིན་ན་ཁ་ཆེ་གི་རྒྱལ་ཁབ་དེ་ཚོ་གི་ལྷན་ཚོགས་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ནང་ལ་ཨ་ནི་གསུངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་ཚོ་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་20དེ་ལ་ད་ཡུ་རོབ་རྒྱལ་ཁབ་གསུམ། འཇར་མ་ནི་དང་ཧྥ་རན་སི་དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་དེ་ཚོ་གཙོས་པའི་གི་ཡུ་རོབ་མཐུན་ཚོགས་ཀྱི་དམིགས་བསལ་གྱི་ད་སྐབས་ཚོད་ཟིན་ན་མི་འདུག་དེ་འདྲ་ཅིག་ཡོད་པ་བཤད་ཀྱི་ཡོད་རེད། དེ་དང་ཨ་ནི་ད་ལྟ་ཨི་རན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཁོ་རང་ཚོ་ཕ་གི་ལ་ད་ལྟ་གི་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་ད་དེའི་ནང་ལོགས་ལ་སྐོང་ཚོགས་བྱས་ཡོད་པ་ཟེར་གྱི་རེད་བ། དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་སྐོང་ཚོགས་དེ་བྱས་ནས་ཨ་ནི་ཆུ་ཚོད་ཁ་ཤས་ཙམ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁོ་རང་ཚོ་ཚོགས་ནས་ཅིག་ཕར་ཚུར་སྐད་ཆ་བཤད་ནས་ཆུ་ཚོད་ཁ་ཤས་ནང་ལོགས་ཅིག་སྐད་ཆ་བཤད་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གི་མཇུག་འབྲས་དང་ཨ་ནི་དེའི་སྐབས་སུ་གླེང་སློང་གཙོ་བོ་ག་རེ་ག་རེ་བྱས་ཡོད་རེད་ཟེར་དུས་ཙམ་པ་ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཨ་ནི་ད་ལྟ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་གསུམ་དེ་གས་ད་དོན་ཚན་བཞི་འདྲ་ཅིག་བཏོན་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དོན་ཚན་བཞི་དེ་ག་རེ་རེད་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་རྒྱལ་སྤྱི་གི་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་པ་ད་ག་རེ་ལབ་དགོས་རེད། ལྷན་ཁང་ཟེར་ན་རེད། ལས་ཁུངས་ཟེར་ན་རེད། དེ་འདྲ་ཅིག་ཡོད་འདི་ལ་རེད་བ། International Atomic Energy Agency ལབ་ཡ་དེ་རེད་ད། ཨོ་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཅིག་མཉམ་ལས་བྱས་པའི་གི་ཐོག་ནས་ད་ལྟ་ཨི་རན་ནང་ལོགས་ལ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་བསྡད་ཡ་གི་ད་ལྟ་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཡུ་རེ་ནམ་ལབ་ཡ་གཏེར་དངོས་དེ་ཚོ་ཧ་ལས་པ་གི་འཕེལ་རྒྱས་ཆེན་པོ་གཏོང་གི་འདུག་ཟེར་བསྡད་ཡ་ཅིག་རོ། ད་བརྒྱ་ཆ་60ལྷག་ཙམ་ཅིག་འཕེལ་རྒྱས་གཏོང་ཚར་འདུག་ཟེར་ནས་ད་ལྟ་IAEA ལབ་ཡ་དེའི་གི་དེ་སྔོན་སྙན་ཐོ་བཏོན་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲའི་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ད་ཡོད་ན་མེད་ན་དེ་རྡུལ་ཕྲན་མཚོན་ཆ་བཟོ་ས་ཟེར་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། གཏེར་རྫས་དེ་ཡོད་ན་མེད་ན་དགོས་ཡ་དེ་ཡུ་རེ་ནམ་ལབ་ཡ་དེ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་ཨ་ནི་རྒྱ་སྐྱེད་ཆེན་པོ་གཏོང་གི་འདུག་ཟེར་ཡ་དེ་མ་ད་ཅིག་རྦད་དེ་ཁོ་རང་སྟོང་པ་ཡང་ན་ཀླད་ཀོར་དུ་ལོ་མ་བཟོ་ཡ་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་ཨི་རན་དེ་རྒྱལ་སྤྱི་གི་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་པ་ལྷན་ཁང་འདི་དང་མཉམ་དུ་ལས་ཨ་ནི་ཅིག་ག་རེ་ལབ་དགོས་རེད། མཉམ་ལས་བྱས་པའི་གི་ཐོག་ནས་ཁོ་རང་ཚོར་བརྟག་དཔྱད་བྱེད་རྒྱུ་ནས་དེ་འདྲའི་རྦད་དེ་ཁོ་རང་རྩ་བ་ཉིད་ནས་མེད་པའི་གི་དེ་འདྲའི་གི་མ་བྱེད་དགོས་རྒྱུ་ཟེར་གི་རེད་བ། ད་དེ་ཁོ་རང་ཚོ་གི་དོན་ཚན་དང་པོ་འདྲ་དེ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་2015ལོ་ལས་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དང་ད་དེ་འདྲའི་མང་པོ་ཅིག་བརྒྱུད་ནས་ཨི་རན་ནང་ལོགས་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ད་དེ་འདྲའི་བཟོ་སྐྲུན་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ད་གྲོས་མོལ་ཅིག་བྱས་འདུག་བ། སྐབས་དེ་དུས་ཨ་ནི་ཨི་རན་གྱིས་ད་དེ་འདྲའི་བཟོ་སྐྲུན་བྱེད་རྒྱུ་མིན་པའི་གི་ཕལ་ཆེར་ཁས་ལེན་བྱས་པའི་གི་གནས་ཚུལ་ཅིག་ཡོད་ས་རེད། ད་ཡིན་དུས་ཙམ་པ་2015ལོ་ག་རེ་བྱས་པ་དེ་ནང་བཞིན་གྱི་ཨ་ནི་ཚུར་ལོག་ཡོང་ཡ་ངེས་པར་དུ་དེ་འདྲ་བྱེད་དགོས་རེད་ཟེར་ཡ་གི་ད་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་གསུམ་དེ་གི་ད་དང་པོ་ཁོ་རང་ཚོ་གི་བཏོན་པའི་གི་དོན་ཚན་དང་པོ་དེ་དེ་འདྲ་ཅིག་རེད་ཤག་ད་དོན་ཚན་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ད་ལྟ་ཨི་རན་གྱི་ཡིན་ན་ད་དམིགས་བསལ་གྱི་ལེ་བྷ་ནོན་དང་དེ་ནས་གྷ་ཛ་དང་སི་རི་ཡ་དང་ད་ཡེ་མེན་དེ་ཚོ་ནང་ལ་ཡོད་པའི་གི་དྲག་ཤུལ་པ་གི་ཤོག་ཁག་མང་པོ་ཅིག་ཡོད་རེད་བ། ད་ཧ་མ་སི་ཟེར་ལེ་འདྲ་དང་ཧོ་ཐི་ཟེར་ལེ་འདྲ་དང་དེ་ནས་ཧ་ཟ་བོ་ལ་ཟེར་ཡ་འདྲ་དེ་འདྲ་མང་པོ་ཅིག་ཡོད་དུས་ད་དེ་ཚོ་ལས་ཨ་ནི་ཅིག་དམིགས་བསལ་གྱི་ད་མ་རྩ་བཙུགས་བསྡད་མཁན་ཡང་ན་རྒྱབ་སྐྱོར་བྱེད་བསྡད་མཁན་གོ་མཚོན་གྱི་ཡོད་ན་མེད་ན་དེ་ཨི་རན་ཡིན་པ་དེ་ཡོངས་གྲགས་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཨི་རན་གྱི་དེ་འདྲའི་གི་ཁོང་ཚོ་ལ་མ་རྩ་བཙུགས་རྒྱུ་དང་ཨ་ནི་ཅིག་རྒྱབ་སྐྱོར་བྱེད་རྒྱུ་དམིགས་བསལ་གྱི་གོ་མཚོན་དེ་འདྲའི་རིགས་ཀྱི་རོགས་སྐྱོར་བྱེད་རྒྱུ་འདི་ཚོ་གི་ཐོག་ནས་ཨི་རན་དེ་ངེས་པར་དུ་ཨ་ནི་དམ་དྲག་བྱས་ནས་ཕྱིར་འཐེན་བྱེད་དགོས་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་ཁོ་རང་ཚོ་གི་དོན་ཚན་གཅིག་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གཅིག་ཆགས་བསྡད་ཤག་དེ་ནས་དོན་ཚན་གསུམ་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨི་རན་ནང་ལོགས་ད་ལྟ་དམིགས་བསལ་གྱི་ད་སྒྱོགས་མདེལ་ཡང་ན་འབར་མདེལ་ballistic missiles ལབ་རེད་བ། ད་དེ་འདྲ་གི་ལས་འགུལ་ཆེན་པོ་ཞིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་འདྲ་ཡིན་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་ ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་ཟེར། དེ་ཡིན་ཙམ་པ་ད་དེ་ཚོ་ཡང་ངེས་པར་དུ་ཨ་ནི་ཅིག་མར་ཉུང་རུ་གཏོང་དགོས་རྒྱུ་དང་གང་ལྟར་དེ་འདྲའི་ཁོ་རང་ཚོ་གི་དོན་ཚན་གསུམ་པ་དེ་བཏོན་ཡོད་པ་དེ་འདྲ་ཅིག་བཤད་བསྡད་ཤག་ད་དོན་ཚན་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་བཙོན་པ་དེ་འདྲ་ཡོད་ས་རེད་བ། ད་ལྟ་ཨི་རན་གྱི་བཙོན་ཁང་ནང་ལ་བཙུགས་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་རྒྱལ་ཁབ་ཁོ་རང་ཚོ་གསུམ་གྱི་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་མི་གི་གཏའ་མ་ལབ་ཀྱི་འདུག་ཧོ་སི་ཊེ་ཇི་ལབ་ནས་ད་དེ་ཚོ་རིགས་དེ་ཨ་ནི་ཅིག་ཨི་རན་གྱི་ངོས་ནས་ངེས་པར་དུ་གློད་དགོས་ཀྱི་ཟེར་གྱི་རེད་བ། ད་དོན་ཚན་གཙོ་བོ་འདྲ་ཡིན་ན་དེ་ཚོ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་མཐའ་མ་གི་དོན་ཚན་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་རུ་འགྲོ་བསྡད་པའི་གི་དམག་འཁྲུག་དེ་ཚོ་དེ་ཙམ་གྱི་འབྲེལ་བ་མེད་རྒྱུ་འདྲ་ཅིག་རེད་དེ་ཁོ་རང་ཚོ་གི་དོན་ཚན་ནང་ལོགས་དེ་བཀོད་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དོན་ཚན་འདི་བཞི་འདྲ་ཡིན་ན་ད་རེས་ཡུ་རོབ་རྒྱལ་ཁབ་གསུམ་བཅས་དེའི་སྒང་ནས་ཨ་མི་རི་ཀའི་ཡུ་རོབ་འཐུས་ཚོགས་རྒྱལ་ཁབ་ཀྱི་ད་དམིགས་བསལ་གྱི་སྐུ་ཚབ་ཅིག་ཡོད་པ་བཤད་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཐུན་མོང་གི་བཏོན་པའི་གི་དོན་ཚན་བཞི་དེ་ཆགས་འདུག་ལེ་རེད། ད་དེ་འདྲ་ཡིན་ན་གོམ་པ་དང་པོ་དེ་ཨི་ཟི་རལ་དང་ཨི་རན་གཉིས་དམག་འཁྲུག་ད་ཞི་འཇམ་ཡོང་རྒྱུ། ཡང་ན་དམག་འཁྲུག་རྒྱ་སྐྱེད་མི་འགྲོ་ཡག་གི་ཆེད་དུ་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ཨི་རན་གྱི་ངོས་ནས་དེ་ལ་ལན་འདེབས་ཅི་ཞིག་ཡོད་རེད་ཟེར་དུས་ཙམ་པ་ཨི་རན་གྱི་ད་དོན་ཚན་དེ་ཚོ་དེ་ཁོ་རང་ཚོ་ངོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་མི་ཐུབ་ཡག་གི་ཨ་ནི་ཅིག་དམིགས་བསལ་གྱི་ཆ་རྐྱེན་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་གྲོས་འཆར་ཟེར་ན་རེད། དེ་འདྲ་ཏག་ཏག་ཅིག་རེད་འདུག་ཟེར་ནས་ད་ལན་དེ་བརྒྱབ་ནས་མཐའ་མ་དེ་ལ་ག་རེ་ཆགས་རེད་ཟེར་ན། ཨ་ནི་ཁོ་རང་ཚོ་ཕ་གི་ལ་ཐུག་རྒྱུ་དེ་དམིགས་བསལ་གྱི་ད་དོན་སྙིང་ལྡན་པའི་གི་མཇུག་འབྲས་གང་ཡང་མ་བྱུང་བའི་ཐོག་ནས་ཨ་ནི་ཅིག་ཚོགས་འདུ་དེ་གྲོལ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་སྐུ་ཚབ་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ལོ་ཡ་ཁོ་རང་གི་སྐད་ཆ་ག་རེ་ལབ་འདུག་ཟེར་ན། ད་ཅིག་ཁ་སང་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་ཨི་རན་དེ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཅིག་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། ད་ཁོ་རང་ཚོ་ད་རེས་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་དུ་བྱེད་རྒྱུ་དེ་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཁོ་རང་ཚོ་འབྲེལ་བ་ཡོད་བསྡད་པ་མ་ཟད། ཨ་ནི་ཅིག་ད་རེས་གནས་སྟངས་འདི་འདྲ་གི་ཐོག་ནས་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཅིག་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཀྱི་ཡིན་པ་ལ་ཡིད་ཆེས་བྱེད་པའི་ཐོག་ནས་སླེབས་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་མཐའ་མ་དེ་ལེགས་འགྲུབ་གང་ཡང་ཅིག་བྱུང་ཡོད་མ་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ད་ཨི་ཟི་རལ་གྱིས་ད་ལྟ་ཨི་རན་ལ་དྲག་རྒོལ་བྱས་བསྡད་པ་དེ་མཚམས་འཇོག་མ་བྱས་པའི་བར་དུ་ལས་ཨ་ནི་ཅིག་ཨི་རན་དེ་ཨ་མི་རི་ཀ་མཉམ་དུ་ལས་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་གྲོས་མོལ་ཟེར་ན་རེད། སྐད་ཆ་བཤད་རྒྱུ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཨི་རན་གྱིས་ཨ་མི་རི་ཀ་ལ་ཉེན་བརྡ་བཏང་རྒྱུ་དང་ཨ་མི་རི་ཀ་ད་ལྟ་དམིགས་བསལ་གྱི་ཨི་ཟི་རལ་མཉམ་དུ་ལ་འཛུལ་ཞུགས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་ལས་ཀ་མང་པོ་ཅིག་འདྲ་མི་འདྲ་བྱེད་བསྡད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད་ཟེར། དེའི་རྒྱུ་མཚན་གཙོ་བོ་དེ་ཨི་རན་གྱིས་དེ་ལས་སླ་པོ་ཅིག་བཞག་གི་མིན་ཟེར་ཡ་གི་ད་ཉེན་བརྡ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་མ་ཁ་ཤས་སྔོན་ལ་ད་ཨི་རན་ལ་དམིགས་བསལ་གྱི་བདུན་ཕྲག་གཉིས་ཀྱི་དུས་ཡུན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་རེད། བདུན་ཕྲག་གཉིས་ཙམ་གྱི་ནང་ལོགས་ལ་ཨི་རན་དེ་བསམ་བློ་གཏོང་ནས་ཨ་མི་རི་ཀ་མཉམ་དུ་ལ་དམིགས་བསལ་གྱི་གྲོས་མོལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་མ་བྱས་པ་ཡིན་ན་ད་ཁོ་རང་གིས་ཅིག་དམག་རྒྱག་རྒྱུ་ཡིན་པའི་གི་ད་བརྡ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་གྲོས་མོལ་གྱི་བརྒྱུད་ནས་ཡིན་པ་ཡིན་ན་ད་དེ་ལ་ཨི་རན་གྱིས་ཡོངས་གྲགས་ཀྱི་ཐོག་ནས་དང་པོ་ཨི་ཟི་རལ་གྱིས་ཨི་རན་ལ་དྲག་རྒོལ་བྱེད་བསྡད་རྒྱུ་དེ་ད་མཚམས་འཇོག་བྱེད་དགོས་ཡོད། དེ་མ་བྱས་པ་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་སྐད་ཆ་བཤད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅི་བཤད་འདུག་ཟེར་དུས་ཙམ་པ་ཁོ་རང་གིས་ཨི་ཟི་རལ་ལ་སྐད་ཆ་བཤད་ནས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་མ་བྱས་དེ་ད་ལྟ་ཨི་རན་དང་ཁོ་གཉིས་སྐད་ཆ་བཤད་རྒྱུ་ཡིན་ཟེར་ན་རྩ་བ་ཉིད་ནས་དེ་ལབ་ཁག་པོ་ཅིག་རེད། ཨི་ཟི་རལ་གྱིས་དེ་རྩ་བ་ཉིད་ནས་ཉན་ཡག་གི་གནད་དོན་ཅིག་མ་རེད། དེ་ཡོང་མི་སྲིད་པ་ཅིག་རེད་ཟེར་ཡོང་དུས་ད་ཁོ་གཉིས་བར་རང་བཞིན་གྱི་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་གནད་དོན་གཞན་པ་ག་རེ་འདུག་ཟེར་ཡོང་དུས་ཙམ་པ་ད་དམིགས་བསལ་གྱི་གནད་དོན་གཞན་པ་གཅིག་དེ་ཡིན་ན་ཌོ་ནལ་ཊམ་གྱི་སྐད་ཆ་བཤད་རྒྱུ་གཅིག་ལ་བལྟ་བ་ཡིན་ན། ད་ཁ་སང་ཕྱི་ཟླ་6་པའི་ཚེས་པ་20་ཐམ་པ་དེ་ལ་ད་ཡུ་རོབ་རྒྱལ་ཁབ་གསུམ་དང་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ཚོ་ཐུག་སྐད་ཆ་བཤད་ཡོད་རེད་བ། ད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་སྐད་ཆ་བཤད་པ་དེ་རེད། ད་ག་རེ་བཤད་ཡོང་དུས་ཟེར་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ག་གེ་ཅིག་རོགས་པ་བྱེད་ཐུབ་མ་རེད། ཕན་ཐོགས་གང་ཡང་ཅིག་ཡོད་མ་རེད་ཟེར། ཨི་རན་དེ་དངོས་གནས་དྲང་གནས་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་དུ་སྐད་ཆ་བཤད་སྙིང་བྲོ་གི་ཡོད་མ་རེད་ཟེར། ཁོ་སྐད་ཆ་བཤད་སྙིང་བྲོ་མཁན་དེ་སུ་རེད་ཟེར་ན་ཨ་ནི་ཨ་མི་རི་ཀ་མཉམ་དུ་རེད་ཟེར་ནས་དེ་བཤད་གི་འདུག་བ། ད་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་མགོ་མཇུག་ལོག་འཇོག་ཡ་བཤད་བསྡད་ཀྱི་ཡོད་རེད། ད་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་རྩ་བ་ཉིད་ནས་མེད་ཟེར། ཨི་ཟི་རལ་གྱིས་དམག་རྒྱབ་རྒྱུ་དེ་མཚམས་མ་བཞག་པའི་བར་དུ་ལ་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་མ་ཟད། དེ་སྔོན་གཟའ་ཉི་མ་གཅིག་ལ་ཨ་ནི་ཨི་རན་གྱིས་ཨ་མི་རི་ཀ་གི་རེ་བ་ཞུས་པ་ནང་བཞིན་གྱི་ཅིག་བར་འདུམ་ཅིག་གི་ཁྲོད་ནས་ཁོ་གཉིས་སྐད་ཆ་བཤད་རྒྱུ་ཞིག་རེད་དེ། ཨི་རན་གྱིས་དེ་རྦད་དེ་ཁས་ལེན་བྱས་ཡོད་མ་རེད། དེ་འདྲ་གི་གནས་ཚུལ་གྱི་ལྟ་བ་ཡིན་ན་ཨི་རན་དེ་ཨ་མི་རི་ཀ་མཉམ་དུ་ལས་རྦད་དེ་ཁོ་རང་ད་སྐད་ཆ་བཤད་འདོད་མེད་པའི་གི་གནས་ཚུལ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨི་རན་དེ་ཌོ་ནལ་ཊམ་གྱིས་བཤད་པ་ནང་བཞིན་གྱི་ཨ་མི་རི་ཀ་མཉམ་དུ་མོས་མཐུན་ཡོད། དེ་ནས་ཡུ་རོབ་རྒྱལ་ཁབ་མཉམ་དུ་ལས་མེད་ཟེར་གི་རེད་བ། དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ཌོ་ནལ་ཊམ་གྱི་སྐད་ཆ་བཤད་རྒྱུ་དེ་ཡང་མགོ་བདེ་ལོག་འཇོག་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེ་གི་ཐོག་ནས་ད་ཁོ་གཉིས་བར་ལ་དམིགས་བསལ་གྱི་གླེང་སློང་ཟེར་ན་རེད། ཡང་ན་ སྐད་ཆ་ད་འགལ་བའི་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ངས་དེ་སྔོན་ཞུས་པ་ནང་བཞིན་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་དང་དམིགས་བསལ་གི་ཨ་མི་རི་ཀ་གི་ད་ལྟ་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱིས་ཨ་ནི་ཅིག་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་ཕྱི་ཟླ་5་པའི་ཚེས་པ་15་ཚེས་ནང་ལོགས་ལ་སྙན་ཐོ་ཅིག་བཏོན་ཡོད་རེད། དེ་སྐོར་སོགས་ལ་དམིགས་བསལ་གྱི་ད་ལྟ་གི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་མོ་རང་གི་མིང་ལ་ཕལ་ཆེར་འདི་རེད་འདུག་ཊུ་ཟི་གེ་བར་ཌི་ཡིན་ན་ཅིག་རེད་འདུག་བ། མོ་རང་གི་གནས་ཚུལ་བཤད་པ་ཞིག་བལྟས་པ་ཡིན་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་ད་ད་རུང་ལོ་ཁ་ཤས་ཀྱི་འགོར་ས་རེད་ཟེར་ནས་བཤད་ཡོད་རེད། དེ་ཡིན་པ་ཡིན་ན་ཌོ་ནལ་ཊམ་ཕ་གིས་ཨི་རན་དེ་རྦད་དེ་ཁོ་རང་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་ཉེ་བར་སླེབས་ཚར་འདུག་ཟེར་ནས་སྐད་ཆ་བཤད་འདུག་དེ་ཙམ་མ་ཟད་དེ་རིང་ཁོ་རང་གི་གནས་ཚུལ་སྤེལ་བ་ཞིག་བལྟས་པ་ཡིན་ན་ཨ་ནི་ད་ལྟ་གི་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ད་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་དེ་ཚོ་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ཨ་ནི་ཅིག་ཁ་རོག་ག་རེ་ལབ་དགོས་རེད། ཅིག་ཡིད་ཆེས་འཕེར་རྒྱུ་མེད་པ་དང་དེ་འདྲ་རེད་ཟེར་ནས་ཁོ་གི་སྐད་ཆ་བཤད་བསྡད་གི་དེ་འདྲ་ཞིག་གནད་དོན་ཆགས་བསྡད་ཤག་དེ་ཚང་མ་དེ་བར་ནས་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ཌོ་ནལ་ཊམ་ཕ་དང་ཨ་མི་རི་ཀ་གི་རྒྱལ་ཡོངས་དམིགས་བསལ་གྱི་གསང་བའི་ལས་ཁུངས་བར་ལ་འགལ་ཟླ་ཆེན་པོ་གི་སྐད་ཆ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་དེ་རིང་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ད་ལྟ་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན་ཨི་སི་ཏན་བུལ་ནང་ལོགས་ལ་དམིགས་བསལ་གྱི་དེ་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ད་ལྟ་ཁ་ཆེ་རྒྱལ་ཁབ་དེ་ཚོ་ལྷན་ཚོགས་ཅིག་འཚོགས་ཀྱི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་OIC་ལབ་འདུག Organization of Islamic Cooperation ལབ་ཡ་དེ་རེད་ཤག་ད་དེ་འདྲ་ཡིན་ན་1969་ལོ་ལ་བཙུགས་འཇོག་དེ་འདྲ་ཅིག་རེད་ཤག་ད་དེ་གཙོ་བོ་དེ་ཁོ་རང་ཚོ་གི་དམིགས་བསལ་གྱི་སྲིད་དོན་རིས་མེད་དེ་འདྲ་དང་འབྲེལ་བའི་ཐོག་ནས་གླེང་སློང་བྱེད་རྒྱུ་གཙོ་བོ་ཅིག་རེད་ཤག་ད་ད་རེས་ཚོགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་གླེང་སློང་བྱེད་རྒྱུ་དེ་ཨི་རན་དང་ད་ཨི་ཟི་རལ་གཉིས་རེད། ཨི་ཟི་རལ་དང་ཧ་མ་སི་རེད། ད་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་དམག་འཁྲུག་འགྲོ་བཞིན་པའི་དེ་ཚོ་དང་འབྲེལ་བའི་ཐོག་ནས་ལྷན་ཚོགས་ཀྱི་ཚོགས་བཞིན་པ་དང་། ད་རེས་ཀྱི་ལྷན་ཚོགས་འདི་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཚོགས་ཐུན་འདི་བཤད་པ་ཡིན་ན་ཚོགས་ཐུན་51་པ་དེ་ཆགས་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཤག་དེ་ཡིན་ཙང་པ་ད་དེ་ད་རེས་གོ་སྒྲིག་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཊར་ཀི་རྒྱལ་ཁབ་ཆགས་བསྡད་ཤག་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་ལྟ་བ་ཡིན་ན་ད་རེས་ལྷན་ཚོགས་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་བློན་ཆེན་རྒྱལ་ཁབ་མི་འདྲ་བ་ནས་43་ཙམ་ཅིག་སླེབས་ཀྱི་ཡོད་པ། དེ་བཞིན་གྱི་དམིགས་བསལ་གྱི་ཆེས་མཐོའི་གི་དམག་མི་དང་དམག་དཔོན་དེ་འདྲས་མང་པོ་ཅིག་སླེབས་ཀྱི་ཡོད་པ། དེ་ནང་ལོགས་ལ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་ལྟ་ཨ་རབ་ལི་གུ་ལབ་ཡ་ཅིག་ཡོད་རེད་བ། དེའི་གི་མཉམ་ཞུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་གི་ལྷན་ཚོགས་འདི་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ཁ་ཆེ་གི་མི་འབོར་མང་ཆེ་བ་ཡོད་ས་ཟེར་ན་ད་མདོར་བསྡུས་བཤད་པ་ཡིན་ན་ཁ་ཆེ་རྒྱལ་ཁབ་དེ་ཚོ་57་གིས་གྲུབ་པའི་གི་ལྷན་ཚོགས་ཅིག་ཡིན་པ་དེ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་གི་ཁྲོད་ནས་དམིགས་བསལ་གྱི་ད་ལྟ་ཊར་ཀི་གི་འགོ་གཙོ་དེ་གི་ཡིན་ན་ཨི་ཟི་རལ་དེ་དབུས་ཤར་རྒྱལ་ཁབ་ནང་ལོགས་ད་དཀའ་ངལ་བཟོ་མཁན་གྱི་རྒྱལ་ཁབ་ད་ཆེས་སྡུག་ཤོས་ཀྱི་བར་ཆད་གཏོང་མཁན་དེ་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་པ་མ་ཟད། ད་ལྟ་འདི་ནང་ལ་ཚོགས་འདུ་ཚོགས་མཁན་དེ་ཚོ་གི་ཡིན་ན་ད་ཅིག་ཡོངས་གྲགས་ཀྱི་ཐོག་ནས་ཨི་རན་ལ་རྒྱབ་སྐྱོར་བྱེད་རྒྱུ་དང་ཨི་ཟི་རལ་ལ་དམིགས་བསལ་གྱི་ད་ཅིག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ལྷན་ཚོགས་འདི་གི་ཐོག་ལ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་གི་འབྲེལ་བའི་གི་སྐད་ཆ་བཤད་རྒྱུ་ནི་དེ་འདྲ་རྩ་བ་ཉིད་ནས་མེད་པ་མ་ཟད། ཡིན་པ་ཡིན་ནའི་ད་ཨི་རན་དང་ད་ལྟ་ཨི་ཟི་རལ་གཉིས་བར་དུ་འགྲོ་བཞིན་པའི་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་མེད་དེ་དང་ཐོག་ནས་གླེང་སློང་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།